སླར་ཡང་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་ཡང་བསྐྱར་དེ་རིང་བརྙན་ཐུང་ཅིག་བཟོ་ཡ་ཅིག་ཡོད། དེ་ཁ་ས་ང་ཚོ་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་གསར་བསྡུ་དང་འབྲེལ་བའི་གི་གསལ་བསྒྲགས་དེ་ཕྱིན་ཡིན་པ་སོང་ཙང་། དེ་དུས་ཨ་ནི་སྡེ་ཚན་ཏོག་ཙམ་མང་དྲགས་པའི་དབང་གིས་ད་ལྟ་གསོ་བ་རིག་པ་དང་གསོ་བ་རིག་པ་དང་འབྲེལ་ཡོད་ཀྱི་སྨན་གྱི་རིགས་ཁ་ས་དེ་རྩིས་ཀྱི་སྨན་རྩིས་གཉིས་ཀྱི་ནང་རྩིས་ཀྱི་རིག་པ་དེ་གཉིས་འགྲེལ་བཤད་བྱུང་མ་སོང་། དེ་འདྲ་སོང་ཙང་དེ་རིང་ད་ལྟ་བརྙན་ཐུང་འདིའི་ནང་ལ་གསོ་རིག་སྨན་རྩིས་གཉིས་དེ་སྨན་དང་རྩིས་གཉིས་དེ་འདུག་ཞུ་ཡ་ཡིན། འོ་འདི་ཞུ་ཡ་ཡིན། ད་དེ་ང་ཚོ་གསོ་བ་རིག་པ་དང་པོ་ངས་གསོ་བ་རིག་པ་དེ་ཞུ་བ་ཡིན་ན། གསོ་བ་རིག་པའི་གི་སློབ་མ་འཛུལ་ཡག་སྐོར་དེ་ག་འདྲའི་སྐོར་རེད་ལབ་ན། རྒྱ་གར་གཞུང་དབུས་དང་མངའ་སྡེ་གང་རུང་གི་འཛིན་གྲྭ་12། གང་ལྟར་དབུས་དང་མངའ་སྡེ་གང་རུང་གི་ངོས་ལེན་ཡོད་པའི་འཛིན་གྲྭ་12་ཐོན་པ་ཅིག་དགོས་ཀྱི་འདུག་གལ་སྲིད་རྒྱ་གར་ནང་གི་དབུས་དང་མངའ་སྡེ་འཛིན་གྲྭ་12་ཐོན་པ་མིན་པ་ཡིན་ན། མིན་པ་བྱས་ད་ཕྱི་ལོགས་དཔེར་ན་འབྲུག་རེད། བལ་ཡུལ་རེད། དེ་མ་ཡིན་པའི་སོག་པོ་ད་ན་ག་ནང་བཞིན་ནུབ་ཕྱོགས་ལུང་པ་ག་པ་དེ་པ་ནས་ཀྱི་ཨ་ནི་ཐོན་རྒྱུ་ཡིན་པ་ཡིན་ན། ཨ་ནི་ད་ལྟ་ང་ཚོའི་རྒྱ་གར་གྱི་AIU་ཟེར་Association of Indian Universities་ཟེར་ཞིག་འདུག་དེ་ནས་ཀྱི་ང་ཚོའི་འཛིན་གྲྭ་12་དེ་རྒྱ་གར་གྱི་འཛིན་གྲྭ་12་དང་ཨ་ནི་ག་རེ་ཟེར་ཕ་གི་གཅིག་པ་རེད། མཚུངས་པ་རེད། དེ་འདྲའི་ཡི་གེ་ཞིག་གནང་གི་ཡོད་ས་རེད། འོ་དེ་ཡི་གེ་དེ་གནང་ཡི་གེ་དེ་ཡོད་པ་ཡིན་ན་ཨ་ནི་དེ་ང་ཚོ་དེ་སྨན་རྩིས་ནང་སྨན་ནང་ལ་ཞུགས་ཆོག་གི་འདུག་འོ་དང་པོ་ཞུགས་མཁན་ཚོའི་གི་དེ་ག་རེ་ཟེར་དེ་ཆ་རྐྱེན་རེད། དེ་རེད་ཤག་དེ་ནས་ཡིག་རྒྱུགས་ནང་ལ་ག་རེ་ཡོང་གི་ཡོད་རེད་ལབ་པ་ཡིན་ན། བོད་ཡིག་ཅིག་ཡོང་གི་འདུག་ད་བོད་ཡིག་ཟེར་ནའི་འདྲ། ཡང་ན་བྷོ་ཊི་ཟེར་དགོས་ནའི་འདྲ་རེད་བ། མིང་ག་རེ་བཏགས་མིན་ལ་མ་ལྟོས་གཅིག་དེ་རེད་ཤག་དེའི་སྒང་ལ་ང་རང་ཚོའི་ཞིབ་སློབ་གྲྭ་ནང་ལ་ད་གང་ལྟར་ནང་ཆོས་དང་ནང་པའི་ལྟ་གྲུབ་དང་དེ་ཚོ་བསླབ་ཀྱི་ཡོད་པ་སོང་ཙང་། ཕ་གིའི་ཡིག་ཆ་ཁོ་རང་འཁོད་པ་དེ་ནང་པའི་ལྟ་གྲུབ་དང་ཚན་རིག་འདུག་ཅིག་འདུག Buddhist Philosophy and Science་ལབ་ཀྱི་ཡོད་ས་རེད་བ། དེ་ནས་འདིའི་སྒང་ལ་དེང་སྐབས་ཀྱི་འཛིན་གྲྭ་12་ནང་ལ་ཡོད་པའི་སློབ་ཚན་དེ་སྤྱིར་བཏང་ཡིན་གཅིག་མིན་གཅིག་ཚན་རིག་ཡིན་པ་དགོས་ཀྱི་མི་འདུག་སྟེ། ཡིན་ནའི་དེའི་ཡིག་རྒྱུགས་ནང་ལ་ད་ཡིག་རྒྱུགས་ཀྱི་གཞི་རྩའི་གཏིང་ཟབ་པོ་འདྲ་མཁན་མེད་པ་བྱས། ཡིན་ནའི་གཞི་རྩའི་གི་ཡིག་རྒྱུགས་དེ་ག་རེ་དགོས་ཀྱི་འདུག་ལབ་པ་ན། ཨ་ནི་PCB་ལབ་དེ་ཡོང་གི་འདུག་འདིའི་ནང་ལ་Physics, Chemistry, Biology་ལབ་དེ་གས་རེད་ཤག་དེ་གས་ཀྱི་ག་རེ་ཟེར་ཤེས་ཚད་གཞི་རྩ་ཏོག་ཙམ་ཡོད་པ། ད་དེ་རྒྱས་པོ་དེ་འདྲ་གང་ཡང་རེད་མི་འདུག་འོ་དེ་འདྲ་རེད་ཤག་དེ་ནས་ཀྱི་སྤྱིར་བཏང་ཤེས་བྱ་GK་འོ་དེ་བྱས་ནས་གང་ལྟར་ཚུར་འཛུལ་ཡོང་མཁན་གྱི་སློབ་མ་ཚོ་ལ་ཆ་རྐྱེན་དེ་འདྲ་ཞིག་དགོས་ཀྱི་འདུག་འོ་དེ་གཅིག་ཞུ་གི་ཡིན། དེ་ནས་དེ་ལས་ཡི་གེ་ཡིག་ཚད་བཏང་ས་དེ་ད་ལྟ་ང་ཚོ་སྨན་གྱི་དེ་གའི་ཡིག་ཚད་བཏང་ས་དེ་ཁག་ཁག་རེད་ཤག་བཏང་སྟངས་ཁག་ཁག་རེད་ཤག་ཁ་སང་ངས་ངོ་སྤྲོད་བྱས་པ་དེ་དང་ཁག་ཁག་རེད་ཤག་བྱས་ཙང་ཡིག་རྒྱུགས་བཏང་ཡག་དེ་ག་རེ་ལབ་ན། ད་ལྟ་NEET་ལབ་ཡ་ཡིག་རྒྱུགས་བཏང་གི་ག་རེ་ཟེར་ཡིག་རྒྱུགས་དེ་བཏང་དགོས་ཀྱི་འདུག་དེ་ད་འདི་རྒྱ་གར་རྒྱལ་ཡོངས་ཀྱི་དེ་རེད། ཡིག་རྒྱུགས་ཅིག་རེད། རྒྱ་གར་ཁོ་རང་ནང་ལ་ཡ་སྨན་རྩིས་ཁང་ཕལ་ཆེར་བདུན་ཙམ་ཡོང་གི་འདུག་དྷ་རམ་ས་སྨན་རྩིས་ཁང་ཡོད་རེད། དེ་ནས་ག་རེ་ཟེར་སྦེང་ལོར་ཡོད་རེད། ལ་དྭགས་གཉིས་འདུག་ཅོག་པོ་རེ་འདུག་སྒང་ཏོག་གཅིག་འདུག་དེ་ནས་ང་ཚོ་དེ་ལ་ཡ་ཝཱ་ར་ཎ་སི་ལ་ཡོད་རེད་བ། འོ་དེ་འདྲ་བྱས་ཙང་ཡིག་ཚད་བཏང་ས་དེ་ག་པ་ག་པ་ཡོད་རེད་ལབ་ན། དྷ་རམ་ས་སྨན་རྩིས་ཁང་། སྦེང་ལོར་སྨན་རྩིས་ཁང་། ཅོག་པོ་རུ་སྨན་རྩིས་ཁང་། སྒང་ཏོག་རྣམ་རྒྱལ་བོད་ཀྱི་ཉམས་ཞིབ་ཁང་། ལ་དྭགས་གསོ་རིག་ལྟེ་གནས་ཁང་། ལ་དྭགས་ནང་པའི་མཚན་ཉིད་སློབ་གྲྭའི་ནང་ལ། དེ་ནས་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་འདུག་བྱས་ནས་ཡིག་ཚད་བཏང་ས་གི་ས་ཆ་མ་འདྲ་དེ་གས་འདུག་རེད་ཤག་ད་དེ་ནས་ཡང་བསྐྱར་ཡིག་ཚད་བཏང་སའི་གི་དུས་ཚོད་དང་ཨ་ནི་དེ་ནས་གི་ཡ་ག་རེ་ཟེར་རེད། སྙན་ཞུ་འབུལ་ཡག་དེ་ནས་གི་སྙན་ཞུ་གི་ཚུར་དངོས་སུ་རང་ག་རེ་ཟེར་ཚེས་གྲངས་དེ་གས་དེ་ཏོག་ཙམ་ཁག་ཁག་འདུག་ཁ་སང་ང་ཚོ་འདི་དང་ཁག་ཁག་རེད། དེ་འདྲ་སོང་འདི་ངས་མ་ཡང་བསྐྱར་ཞིབ་ཕྲ་བྱས་ནས་ཞུ་གི་ཡིན། ཡིག་ཚད་བཏང་ས་དེ་ད་གྲུབ་པ་བྱས། ཡིག་ཚད་ཀྱི་ཁྱབ་བསྒྲགས་དེ་ད་ལྟ་ཁྱབ་བསྒྲགས་གནང་ཡོད་མ་རེད། ཁྱབ་བསྒྲགས་དེ་ད་ལོའི་གི་སྤྱི་ཟླ་6་པའི་སྤྱི་ཚེས་15་ནས་ཁྱབ་བསྒྲགས་གནང་ཡ་རེད་ཤག་དྲ་ལམ་ཁག་ནས། དེ་ནས་ཡིག་ཚད་ཀྱི་ད་ལྟ་ག་རེ་ཟེར་འཚང་སྙན་འབུལ་ཡག་གི་དུས་ཚོད་འབྱོར་བ་འདི་སྤྱི་ཟླ་6་པའི་སྤྱི་ཚེས་15་ནས་སྤྱི་ཟླ་7་པའི་སྤྱི་ཚེས་15་ཟླ་བ་གཅིག་གི་དུས་ཚོད་ཆ་ཚང་ཞིག་འདུག་དེ་ནས་ཡིག་རྒྱུགས་དངོས་ལེན་ཡག་དེ་ལོ་འདིའི་གི་སྤྱི་ཟླ་7་པའི་སྤྱི་ཚེས་27་ལ་རེད་ཤག་འོ་འདུག་བྱས་ནས་གང་ལྟར་ཡིག་ཚད་ཀྱི་ཁྱབ་བསྒྲགས་གནང་ཡག་དུས་ཚོད་རེད། དེ་ནས་སྙན་ཞུ་ཡག་འབུལ་ཡག་རེད། དེ་ནས་ཡིག་རྒྱུགས་བཏང་ཡག་རེད། ཡིག་རྒྱུགས་བཏང་ས་ས་ཆ་རེད། ཡིག་རྒྱུགས་བཏང་མཁན་གྱི་སྤུ་གུ་ལ་ཡག་གི་འོས་ཆོས་དེ་རེད། འོ་དེ་གས་དེ་རྣམ་པ་ཚོས་མཁྱེན་དགོས་ཡག་གལ་ཆེ་ཞིག་ཡིན་པ་སོང་ཙང་ངས་དེ་གཅིག་ཞུས་ཡིན། ད་དེ་ནས་དེ་ལ་ཕལ་ཆེར་ལོ་4་དང་ཕྱེད་ཀ་འདི་སྒང་ལ་ཉམས་གསོ་ལོ་གཅིག་བྱས་ནས་གང་ལྟར་ལོ་5་དང་ཕྱེད་ཀ་གི་ག་རེ་ཟེར་རེད། དུས་ཡུན་རེད་ཤག་སློབ་སྦྱོང་གནང་ཡག་དེ། དེ་གནང་ཚར་དུས་ཙམ་ནས་ཨ་ནི་དེ་ནས་ཨ་ད་དཀའ་བཅུ་པ་སྨན་པ་དཀའ་བཅུ་པ་ཟེར་ཡ་དེ་ཐོན་འགྲོ་གི་འདུག་གཅིག་བྱས། དེ་ནས་ད་ལྟ་སྨན་གྱི་དེ་ལ་ཡ་སྨན་རྩིས་ཀྱི་ལྟེ་གནས་ཁང་བདུན་པོ་དེ་ཉིན་གཅིག་ལ་ཡིག་རྒྱུགས་བཏང་གི་ཡོད་རེད། ཚང་མ་ལ་མཉམ་དུ་བཏང་གི་ཡོད་རེད། ཡིག་རྒྱུགས་ཀྱི་ག་རེ་ཟེར་རྒྱུགས་ཤོག་དང་དེ་གས་ཚང་མ་གཅིག་པ་རེད། རྗེས་ལ་ཡ་ཡིག་རྒྱུགས་གྲུབ་འབྲས་དེ་མཉམ་དུ་ཐོན་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་ག་པར་འཛུལ་མ་འཛུལ་ཟེར་ཡ་དེ་གཅིག་ནས་སོ་སོའི་འདོད་པ་རེད་བ། ཡིན་ནའི་ད་ཨང་རིམ་བྱས་བྱས་ཨང་རིམ་དང་པོ་གཉིས་པ་གསུམ་པ་བྱས་ནས་ཡ་ནི་མ་ད་རྒྱ་གར་ཨིན་ཇི་སྐད་ལ་ཡིན་ན་མེ་རིཊ་ལིསི་ལབ་ཀྱི་འདུག་བ། ཨང་རིམ་མཐོ་དམན་བྱས་ནས་ཨ་ནི་ཨང་རིམ་ཐོག་ནས་མར་སླེབས་པ་ཡིན་ན་སོ་སོ་སྤུ་གུ་སོ་སོ་གདམ་ག་འདུག་ཝཱ་ར་ཎ་སི་འགྲོ་སྙིང་བྲོ་གི་ཡོད་ན་ཝཱ་ར་ཎ་སི། སྦེང་ལོར་ཕེབས་སྙིང་བྲོ་ན་སྦེང་ལོར། སྨན་རྩིས་ཁང་རྡ་རམ་ས་སྨན་རྩིས་ཁང་ལ་འཛུལ་སྙིང་བྲོ་ན་རྡ་རམ་ས་ལ་སྨན་རྩིས་ཁང་། ལ་དྭགས་ཡིན་ན་ལ་དྭགས། ཅོག་པོ་རེད། ག་པ་ཡིན་ནའི་སྤུ་གུ་གི་འདོད་པ་རེད་ཤག་སོ་སོ་འདོད་པ་རེད་ཤག་ཡིན་པ་ཡིན་ན་དེ་རྒྱུགས་ཀྱི་ག་རེ་ཟེར་རྒྱུགས་འབྲས་ལ་གཞི་བཞག་བྱས་ན་གདམ་ག་སྤྲད་ཀྱི་འདུག་འོ་དེ་གཅིག་ཞུ་ཡ་ཡིན། ད་དེ་ནས་དེ་ག་རེ་ཟེར་འགྲོ་སོང་དེ་ཚོ་ཡིན་པ་ཡིན་ན་ད་ཡ་སྨན་རྩིས་ཁང་འགའ་ཤས་ལ་སློབ་ཡོན་ཕུལ་དགོས་ཡ་འདྲ་པོ་དང་འགའ་ཤས་ལ་ཕུལ་མི་དགོས་ཡ་འདྲ་པོ་དང་ད་དེ་གཞུང་གི་འཛིན་སྐྱོང་གི་གནང་སྟངས་ཅིག་དབང་གིས་རེད་ཤག་ང་ཚོའི་འདི་ལ་ཆ་བཞག་པ་ཡིན་ན་ཁ་སང་ངས་ཞུས་པ་ནང་བཞིན་ཨ་ནི་ལོ་4 དང་ཕྱེད་ཀ་དེ་སློབ་ཡོན་སློབ་སྦྱོང་གནང་བའི་སྐབས་ལ་རེད། དེ་ནས་ཕྱི་ལོགས་ལ་ཉམས་གསོག་ཕྱི་ལོགས་ཟླ་བ་6་ནང་ལོགས་ཟླ་བ་6་བྱས་པའི་ཟླ་བ་ལོ་གཅིག་བྱས་དེ་གྱད་ཀྱི་འགྲོ་སོང་ཡོངས་རྫོགས་ལོ་སློབ་གྲྭ་རང་ནས་ནར་འགྱངས་ག་རེ་ཟེར་ནར་གཏོང་བྱས་འདི་འདྲ་རེད་ཤག་ཨ་ནི་དེ་ནས་ད་སྨན་པ་ཐོན་ཚར་བའི་རྗེས་ལ་ད་སྨན་པ་གནང་ཡ་རེད། ག་རེ་ཡིན་ནའི་ད་འཕྲོད་བསྟེན་དང་འབྲེལ་བ་ཡོད་ཕྱག་ལས་མང་པོ་འབྱོར་འདི་ངས་ཞུ་མི་དགོས་བྱས་བསྡད་བཞག་བཞག་གི་ཡིན། ད་དེ་ནས་སྨན་རྩིས་གཉིས་ཞེས་པའི་སྒང་གི་རྩིས་དེ་ངས་ཅིག་ཞུ་གི་ཡིན་ད་ལྟ། ད་ང་ཚོའི་རྩིས་འདི་ཁ་ས་ཡིག་རྒྱུགས་བཏང་ས་དང་དེ་གྱད་དེ་ཁ་ས་དང་གཅིག་པ་གཅིག་རྐྱང་རེད། དེའི་སྔོན་ལ་གཞུང་དང་རི་མོ་དང་ད་ག་ནང་བཞིན་ང་ཚོ་གི་དགེ་རྒན་འོས་སྦྱོང་འབྱོར་བ་འོ་དེ་དང་ཡིག་ཚད་བཏང་ས་དེ་དང་དུས་ཚོད་དེ་གཅིག་པ་གཅིག་རྐྱང་རེད། ང་ཚོ་རྣམ་པ་ཚོས་དྲ་ཚིགས་སྒང་ལ་གཟིགས་ན་འགྲིག་གི་རེད། ད་ཡིན་ནའི་དེ་ལ་དེ་རིང་མ་འདྲ་རེད་དེ་རྩིས་དེ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། འཛིན་གྲྭ་10པ་ཐོན་པ་ཅིག་ཡོང་དགོས་ཀྱི་འདུག་ཡང་མིན་ན་ང་རང་ཚོ་རྒྱ་གར་ནང་ནས་རེད་བ། འཛིན་གྲྭ་10པ་ཐོན་པ་ཅིག་ངོས་ལེན་ཡོད་པའི་སློབ་གྲྭ་ནས་འཛིན་གྲྭ་10པ་ཐོན་པ་ཅིག་ཡོང་དགོས་ཀྱི་འདུག་ཡང་ན་འདི་གའི་ཤེས་ཚད་མཉམ་པ་ལབ་ཀྱི་འདུག་ད་ཤེས་ཚད་མཉམ་པ་ཟེར་དུས་ཕལ་ཆེར་དགོན་པ་གྲྭ་ཚང་དང་དེ་འདྲ་དེ་བ་ནས་ཐོན་པ་དེ་ཚོ་གསུང་གི་ཡོད་ས་རེད། དེ་ནས་འདིའི་ནང་ལ་སླེབས་ཚར་དུས་དེ་ནས་སློབ་ཚན་གཙོ་བོ་སྐར་རྩིས་འབྱུང་རྩིས་ཨ་ནི་དེ་ན་རྒྱ་གར་སྐད་ཡིག་ཏུ་ག་རེ་ཟེར་ལེགས་སྦྱར་གྱི་སྐད་ཡིག་དང་ལེགས་སྦྱར་གྱི་སྐད་ཐོག་ལ་ཡོད་པའི་རྒྱ་གར་ཁོ་རང་ཚོའི་རྩིས་ཡོད་རེད་བ། འོ་དེ་གྱད་སྦྱང་ཡག་འདུག་དེ་ནས་ད་རིམ་པ་དེ་ག་འདྲ་རེད་ཟེར་ན་ཕ་ནས་10པ་ཐོན་ཡོང་གི་ཡོད་པ་སོང་ཙང་ཁ་སང་རི་མོ་ནང་བཞིན་བྱས་དེ་11་12ལབ་ནས་ལོ་2དེ་མཐོ་རིམ་སློབ་གྲྭའི་སྔོན་འགྲོའི་གི་འཛིན་གྲྭ་བྱས། ཨ་ནི་དེ་ནས་ལོ་2དེ་ཚར་སོང་ན་མཐོ་རིམ་སློབ་གྲྭ་དངོས་གནས་རང་བྱས་ནས་རིག་གནས་ག་རེ་གཙུག་ལག་རབ་འབྱམས་པ་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་འདུག་བྱས་ནས་ལོ་5བྱས་འདི་རྗེས་ལ་ཉམས་ཞིབ་བྱེད་ཡ་བྱས་དེ་གྱད་ཆ་ཚང་བྱས་རི་མོ་འགྲོ་སྟངས་དང་གཅིག་པ་རེད་ཤག་ད་དེ་ནས་ཀྱི་རྩིས་ལ་ད་ད་ལྟ་དེ་ལ་སྦྱང་བའི་སྐབས་ལ་ཡ་རྩིས་སྐར་རྩིས་དང་ཅིག་འབྱུང་རྩིས་དང་རྒྱ་གར་རྩིས་དང་ཟེར་ཡ་དེ་གྱད་ཁོའི་སློབ་ཚན་གཙོ་བོ་ཡིན་པའི་སྒང་ལ་ཨ་ནི་ག་རེ་འདུག་ལབ་པ་ཡིན་ན་བོད་ཀྱི་སྐད་ཡིག་དེ་ལོ་5སྦྱང་ཡ་ཡོང་གི་འདུག་ད་འཛུལ་བ་ནས་བྱས་ཉེ་བའི་གཙུག་ལག་རབ་འབྱམས་པ་མ་ཐོན་བར་དུ་བོད་ཀྱི་སྐད་ཡིག་དང་རྩོམ་རིག་འདུག་དེ་ནས་ཨིན་ཇི་དང་ཧིན་དི་གང་རུང་ཅིག་གདམ་ག་བྱས་ནས་ད་ག་ནང་བཞིན་སྦྱང་ཡ་འདུག་དེ་ནས་ནང་ཆོས་ཀྱི་སློབ་ཚན་གཅིག་འདུག་སེ་མཉམ་དུ་གང་ལྟར་ཉེ་བའི་གཙུག་ལག་རབ་འབྱམས་པ་མ་ཐོན་བར་དུ་ནང་ཆོས་སློབ་ཚན་གཅིག་འདུག་སེ་འདུག་དེ་འདྲ་ཡིན་པ་སོང་ཙང་། ད་བླུག་ཡུལ་དམིགས་ཡུལ་གྱི་ཆ་ནས་བྱས་པ་ཡིན་ན་ད་དེ་མ་རྩིས་ཁོ་རང་རྩིས་པ་རང་བྱེད་ཡ་འདྲ་པོ་ད་ལོ་ཐོ་སྟོན་ཡ་རེད། རྩིས་ཀྱི་དགེ་རྒན་གནང་ཡ་རེད། ང་རང་ཚོས་ད་ཅིག་གི་ནང་ཆོས་དང་འབྲེལ་བ་ཡོད་པ་ད་དེ་འདྲའི་གི་སྨན་དང་འབྲེལ་བ་ཡོད་པ་འཕྲོད་བསྟེན་དང་ག་རེ་ཐོག་ལ་ཡིན་ནའི་ང་རང་ཚོ་རྩིས་དེ་ནི་བེད་སྤྱོད་ཡོད་ཡོད་པ་རེད་བ། སྐྱེས་པ་ནས་མ་ཤི་བར་དུ་དེ་འདྲའི་ཡོད་ཡོད་པ་རེད་བ། དེ་འདྲའི་ཕྱག་ལས་ཡོད་པ་བྱས། ད་ཡང་འདི་མ་ཟད་བྱས་ནས་ང་ཚོས་དེ་ལ་ཡ་དམིགས་བསལ་གྱི་ཡང་བསྐྱར་ཁེ་ཕན་ག་འདྲ་གཞན་པ་ག་འདྲ་འདུག་ལབ་པ་ཡིན་ན་དཔེར་ན། རྩིས་ཐོན་ནས་རིག་གནས་དགེ་རྒན་བྱེད་མཁན་དེ་འདྲ་ཡང་ཡོད་རེད། དེ་ནས་ག་ཟེར་ན་མ་ནས་ཀྱི་དང་པོ་འཛུལ་བ་ནས་བྱས་ཉེ་བའི་གཙུག་ལག་རབ་འབྱམས་པ་མ་ཐོན་བར་དུ་ལོ་5དེ་བོད་ཡིག་འཛིན་གྲྭ་ནང་ལ་གཅིག་པ་ལེན་དགོས་རེད་བ། དེ་འདྲ་སོང་ཙང་དེ་ནས་ཐོན་ནས་རྩིས་བྱས་ག་ཟེར་དེ་ཡིན་གཅིག་མིན་གཅིག་རྩིས་མིན་པ་བྱས་ཡང་རིག་གནས་དགེ་རྒན་བྱས་བོད་སྐད་ཡིག་དང་རྩོམ་རིག་དགེ་རྒན་བྱས་ཡ་དེ་འདྲ་འདུག་ཡང་ལོ་7གྱི་རྗེས་ལ་དེ་གི་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་ནས་ཨ་ནི་རྗེས་ལ་གཙུག་ལག་རབ་འབྱམས་པ་དེ་བོད་ཡིག་གི་འཛིན་གྲྭ་ནང་ལ་ཕར་ཡང་འགྲོ་ཆོག་གི་འདུག་ད་ག་ནང་བཞིན་ནང་ཆོས་ནང་ལ་ཕར་ཡང་འགྲོ་ཆོག་གི་འདུག་ག་རེ་བྱས་ནས་འགྲོ་ཆོག་གི་རེད་ཟེར་ན། འདི་གི་ལོ་5གི་རིང་ག་དེ་སྔོན་འགྲོའི་ལོ་2དང་དངོས་གཞི་ལོ་3བྱས་ནས་ལོ་5འི་རིང་ལ་ཡ། ཁོས་ཕྱོགས་གཅིག་ནས་གཞུང་སྦྱངས་ཡོད་རེད། ཕྱོགས་གཞན་པ་གཅིག་ནས་བོད་སྐད་དང་རྩོམ་རིག་སྦྱངས་ཡོད་རེད་བ། དེ་འདྲ་སོང་ཙང་མཐའ་མའི་གི་ལོ་2དེ་ཨ་ཅཱརྱ་MA ལབ་ཡ་དེ་རྩིས་ཁོ་རའི་སྒང་ལ་གཙང་མ་འགྲོ་ན་འགྲོ་ཡ་གཅིག་དང་ཡང་གཞུང་དང་སྐད་ཡིག་ནང་ལ་ཕར་འཛུལ་ཡ་གི་དེ་འདྲའི་གི་གོ་སྐབས་འདུག་ད་ག་ནང་བཞིན་དེ་ནི་ཡང་ཨིན་ཇི་ཧིན་དི་བོད་སྐད་དེ་འདྲའི་ཆ་ཚང་སྦྱངས་ཡོད་པ་སོང་ཙང་ཨ་ནི་གཞུང་ཞབས་བྱེད་ཡ་རེད། ཚགས་པར་དང་གསར་འགོད་པ་དང་གང་ལྟར་ཁ་སང་གཅིག་ཞུ་ཡ་ཅོར་དེ་འདྲའི་གི་དམིགས་ཡུལ་དེ་འདྲའི་ཆ་ཚང་ད་མི་ཚེ་མདུན་ལམ་དང་འབྲེལ་བ་ཡོད་ན་དེ་འདྲའི་ཅིག་ཡོང་གི་འདུག་འོ་དེ་ཞུ་ཡ་ཡིན། ད་དེ་ནས་ཡིག་ཚད་བཏང་ས་དེ་ག་རེ་ཟེར་དེ་འོས་ཆོས་དེ་ཁ་སང་ངས་ཞུས་ཡིན་པ། འཛིན་གྲྭ་10པ་ཐོན་ནས་རི་མོ་དང་གཅིག་པ་གཅིག་རྐྱང་རེད་ཤག་གང་ལྟར་རེད་བ་བྱས། ཨ་ནི་དེ་ནས་ཡིག་རྒྱུགས་བཏང་ས་དང་བཏང་ཡག་གི་དུས་ཚོད་དེ་ཁ་སང་གཞུང་གི་སྤུ་གུ་རེད། དེ་ནས་གི་ག་རེ་ཟེར་དེ་དགེ་རྒན་འོས་སྦྱོང་རེད། དེ་ནས་རི་མོའི་སྤུ་གུ་རེད། ཁོང་ཚོ་ཡིག་རྒྱུགས་བཏང་ས་ས་ཆ་བརྒྱད། ཁ་སང་སྤྲད་ཡོད་པ་ནང་བཞིན། འདི་སྔོན་གྱི་བརྙན་ཐུང་དེ་ལ་ཞུས་པ་ནང་བཞིན་བྱས་གཅིག་པ་རེད་ཤག་འོ་དེ་ཞུ་གི་ཡོད། ད་ཡང་བསྐྱར་སྔོན་དེ་གཟིགས་ཡག་མ་བྱུང་བ་ཡིན་ན་དེ་ག་རེ་ཟེར་ཡིག་ཚད་བཏང་ས་ཨི་ཊ་ན་གར་གཅིག་རེད་ཤག་ཤི་ལི་གུ་རི་གཅིག་འདུག་སིམ་ལ་གཅིག་འདུག་ལྡེ་ར་ལྡུན་གཅིག་འདུག་ཝ་ར་ཎ་སི་ཁོ་རང་གཅིག་འདུག་དེ་ནས་བྷེ་ལ་ཀུ་པི་འདུག་མོན་གྷོ་འདུག་ར། འོ་དེ་འགས་འདུག་བྱས་ནས་ཡིག་ཚད་བཏང་ས་འདུག་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཁ་སང་བརྙན་འཕྲིན་བརྙན་དང་པོ་དེ་ཁ་སང་གཟིགས་མཁན་མང་པོ་བྱུང་ཤག་ལྷག་པར་དུ་ཨ་ནི་ད་ང་རང་ཚོའི་སོ་སོའི་མི་རིགས་རིག་གཞུང་དེ་སྦྱོང་སྤྱོད་སྤེལ་གསུམ་བྱེད་ཡ་དེ་ང་རང་ཚོ་མི་བོད་རིགས་ཡིན་ནོ་ཅོག་གི་གང་ལྟར་ཕྲག་པ་ལ་ཡ་ལས་འགན་ཡོད་རེད། ད་ང་ལ་ལས་འགན་མེད་ཟེར་ན་ཨ་ནི་ཁོ་ལ་ཡོད་མ་རེད། མོ་ལ་ཡོད་མ་རེད། རྒན་པ་ལ་ཡོད་མ་རེད། གཞོན་པ་ལ་ཡོད་མ་རེད་ཟེར་ན་ཨ་ནི་སུ་ལ་ཡོད་རེད་ཟེར་དུས་མཛུབ་གུ་བཙུགས་ས་ཁྱོན་ནས་རག་ས་མ་རེད་བ། དེ་འདྲ་སོང་ཙང་ང་རང་ཚང་མ་ལ་ཡ་ལས་འགན་ཡོད་པ་ནང་བཞིན་བྱས་ནས་མང་པོ་ཅིག་གིས་ཁ་སང་གསན་གཟིགས་གནང་བཞག་བརྒྱུད་བསྐུར་གནང་བཞག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ཏུ་ཨ་ནི་ད་རུང་འདི་ཡ་མུ་མཐུད་ནས་ཨ་ནི་འདི་ཡ་དེ་འདྲ་གནང་རོགས་གྱིས། འོ་དེ་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ།